བདུན་ཕྲག་གོང་མའི་ནང་དུ་ཨ་ཛར་བྷའི་ཇན་དབང་འཛིན་པ་ཚོས་ན་གོ་ནོ་ཁ་ར་བྷག་གི་ཕྱོགས་ཁག་ཕམ་པ་བརྒྱབ་ནས་ས་ཁུལ་དེ་བསྐྱར་དུ་བདག་བཟུང་བྱས་ཡོད་པ་དང་། ས་གནས་མི་མང་ཚོས་ཨ་ཛར་བྷའི་ཇན་དབང་འཛིན་པ་ཚོས་ཁས་ལེན་དམ་བཅའ་བཞག་པ་དེ་ལ་ཡིད་ཆེས་མ་བྱས་པར་ཕྱིར་བྲོས་བྱོལ་དུ་ཕེབས་རྒྱུ་ཐག་བཅད་དེ། ད་ལྟ་ཨར་མེ་ནི་ཡ་གི་གྲོང་རྡལ་ཁ་ནོར་ཛོ་ཟེར་ས་ལ་སླེབས་འདུག། ང་ཚོ་ཆུ་ཚོད་24འི་རྗེས་ལ་གཞི་ནས་ས་ཆ་འདི་ལ་སླེབས་པ་ཡིན། སྤུ་གུ་ཚོས་གྲོད་ཁོག་ལྟོགས་ཀྱི་ཡོད་རེད་དེ། ང་ཚོ་ལ་ཐབས་ཤེས་གང་ཡང་མི་འདུག། ཨ་མི་རི་ཁའི་རྒྱལ་སྤྱིའི་གསར་སྤེལ་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་ཨར་མེ་ནི་ཡ་སྐྱབས་བཅོལ་བ་དེ་ཚོ་ལ་ཨ་སྒོར་ས་ཡ་11་དང་འབུམ་5་རོགས་སྐྱོར་གནང་རྒྱུའི་ཁས་ལེན་གནང་འདུག། This assistance will be used སྤྱི་དམངས་དེ་འདྲ་མང་པོ་ཞིག་ལ་སེམས་ལ་སྡུག་བསྔལ་མྱོང་བཞིན་ཡོད་ཙང་། རོགས་དངུལ་དེ་དག་ཟས་རིགས་དང་སེམས་གསོ་ལ་སོགས་པ་ཕྱོགས་མང་པོ་ཞིག་ལ་འགྲོ་སོང་གཏང་གི་ཡིན། རེས་གཟའ་ཟླ་བའི་ཉིན་ལ་ན་གོ་ནོ་ཁ་ར་བྷག་གི་ས་ཁུལ་ཞིག་ལ་འབར་གས་བྱུང་ནས་མི་འགའ་ཤས་ལ་རྨས་སྐྱོན་བྱུང་ཡོད་པ་དང་། ད་ལྟ་སྨན་བཅོས་བྱེད་བཞིན་པ་རེད་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་ཐིའུ་མི་ལར་ལགས་ནས། ད་ལྟ་ཨ་མི་རི་ཁའི་དཔོན་རིགས་ཀྱིས་ཟིང་འཁྲུག་ཞི་ལྷོད་ཡོང་ཆེད་ཨ་ཛར་བྷའི་ཇན་དབང་འཛིན་པ་ཚོ་དང་གོ་བསྡུར་བྱེད་བཞིན་ཡོད་པ་གསུངས་འདུག། The secretary spoke again ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དེ་རིང་བསྐྱར་དུ་སྲིད་འཛིན་ཨ་ལི་ཡེ་ཧྥུ་ལགས་དང་ཞལ་པར་བརྒྱུད་ནས་ཟིང་འཁྲུག་ཞི་འཇགས་ཡོང་དགོས་པ་དང་། ས་གནས་མི་མང་ཚོ་ལ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་དུས་ཐོག་མཁོ་སྤྲོད་ཡོང་ཐབས་ཆེད་དུ། ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མི་སྒེར་གྱི་འགྲོ་འདུག་རང་དབང་ལ་སྲུང་སྐྱོབ་བྱེད་དགོས་པ་ནན་བརྗོད་གནང་ཡོད་པ་རེད། མིན་སི་ཀི་ཚོགས་པ་ནས་ཡིན་པའི་རྒྱལ་ཚོགས་ནང་གི་ཨ་རིའི་སྐུ་ཚབ་ཟུར་པ་ཁ་རི་ཁ་ཝ་ནོ་ལགས་ནས། ཨར་མེ་ནི་ཡ་གཞུང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འཐེན་ནས་སྡོད་གནས་མེད་པ་ཆགས་མཁན་ཚོ་ལ་གང་མགྱོགས་རོགས་སྐྱོར་གནང་དགོས་པ་བརྗོད་འདུག། It's not a good thing for Armenia to try to ཨར་མེ་ནི་ཡ་ཡི་མི་སེར་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ས་མཚམས་བརྒལ་ནས་འགྲོ་གི་ཡོད་ཙང་། མི་དེ་ཚོ་ལ་ཟས་རིགས་སོགས་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། དེ་བས་ད་ལྟའི་དུས་དེ་གནད་འགག་ཅན་ཞིག་ཆགས་ཡོད་རེད། དོན་དག་དེ་ག་འདྲ་ཞིག་ལ་འགྱུར་ལྡོག་འགྲོ་གི་ཡོད་མེད་དེ་ཉི་མ་འགའ་ཤས་རྗེས་ལ་ཤེས་རྟོགས་ཡོང་རྒྱུ་རེད་བསམ་གྱི་འདུག། དེ་དང་དུས་མཚུངས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལྷན་ཚོགས་ཀྱིས་ཀྱང་ཨར་མེ་ནི་ཡ་གཞུང་ལ་མུ་མཐུད་ནས་རོགས་སྐྱོར་བྱ་རྒྱུ་ཡིན་པ་དང་། རྒྱལ་སྤྱིའི་མི་ཆོས་རིང་ལུགས་དང་སྐྱབས་བཅོལ་བའི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་མི་མང་ཚོ་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Iglesias ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།